སྤྱི་ཟླ་10པའི་ཚེས་26རེས་གཟའ་སྤེན་པའི་གུང་གསེང་དང་སྟབས་བསྟུན་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པའི་གོ་སྒྲིག་འོག་སུད་སི་གྲོང་རྡལ་ཡོ་ནའི་ཁུལ་ཚོང་གསོལ་མགྲོན་ཁང་གི་ཚོགས་ཁང་གི་ནང་མི་གྲངས་100མ་ཟིན་ཙམ་ལྷན་འཛོམས་ཀྱི་ཐོག་ཡོ་རོབ་ཁུལ་སྐོར་སྐྱོད་ཞུ་གཏུག་གནང་མཁན་སྤྱི་འཐུས་བློ་བཟང་རྒྱ་མཚོ། དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན། བསྟན་འཛིན་ཆོས་འཛིན་ལགས་ནས་སུད་སི་ཁུལ་ཉིན་གྲངས་བདུན་གྱི་རིང་ཞུ་གཏུག་གནང་པའི་བརྒྱུད་རིམ་ངོ་སྤྲོད་གནང་པའི་རྗེས། གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པས་སྤྱི་འཐུས་བློ་བཟང་རྒྱ་མཚོ་ལགས་སུ་ཞུ་གཏུག་གནང་པའི་བརྒྱུད་རིམ་གྱི་ཁྲོད་མི་སྣ་སུ་དང་སུ་མཇལ་འཕྲད་གནང་ཡོད། བཀའ་མོལ་ཇི་བྱུང་བཀའ་འདྲི་ཞུས་པའི་བཀའ་ལན་དུ། ད་ལྟ་སུད་སི་གི་ནང་ལོགས་ལ་ད་གཙོ་བོ་དེ་ད་ལྟ་རྒྱ་ནག་མཉམ་དུ་ཚོང་འབྲེལ་གྱི་ཤུགས་ཆེན་པོ་ཞིག་ཡིན་དུས་སྐབས་ལ་ཚོང་འབྲེལ་གྱི་ཡིག་ཆ་དེ་འགྱུར་བ་ཞིག་འགྲོ་གི་འདུག་ད་ལྟ་2013ལ་ཚོང་འབྲེལ་གྱི་Free Trade Agreement ཞུ་གི་རེད་བ། འདི་ཚོང་འབྲེལ་འདི་ད་ལྟ་འགོ་ནས་བཞག་ཡ་གི་ལམ་ཁ་ཞིག་འདུག་འདིའི་སྐབས་ལ་ནི་ཁོ་རང་ཚོ་ཞུ་སྐུལ་བྱས་ནས་འདི་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་དང་བོད་ནང་ལོགས་ཀྱི་གནད་དོན་འདི་སྒང་ལ་ཡིན་གཅིག་མིན་གཅིག་འདི་ནང་ལ་བཀོད་དགོས་འདུག་ཟེར་ཡ་གི་འདི་འདྲས་ཀྱི་འབོད་སྐུལ་བྱས་གཅིག་བྱས། རིང་མིན་སུད་སི་གཞུང་དང་རྒྱ་ནག་གཞུང་དབར་རང་དབང་ཚོང་འབྲེལ་ཆིངས་ཡིག་གི་དུས་ཡུན་ཕར་འགྱངས་གནང་པའི་སྐབས་ཆ་རྐྱེན་གྱི་གཙོ་བོར་འགྲོ་བ་མིའི་ཐོབ་ཐང་ལ་འགན་སྲུང་དགོས་པའི་གནད་དོན་གླེང་དགོས་པའི་འབོད་སྐུལ་ཞུས་པ་དང་ཆབས་ཅིག་བོད་རིགས་སྐྱབས་བཅོལ་གྱི་ཐོབ་ཐང་མ་རག་པ་ཚོར་དགོངས་བཞེས་བསྐྱར་མ་གནང་དགོས་པའི་འབོད་སྐུལ་ཀྱང་ཞུ་རྒྱུ་བྱུང་། དེ་བཞིན་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་གི་འབྲེལ་ཡོད་དབུ་ཁྲིད་རྣམས་དང་མཇལ་སྐབས་ཀྱང་བོད་ནང་མུ་མཐུད་དཀའ་ངལ་ཡོད་པའི་གནད་དོན་རྣམས་ངོ་སྤྲོད་ཞུས་པའི་ལམ་ནས་བོད་ནང་སྔར་ལས་ལྷག་པའི་གཟིགས་ཞིབ་དགོས་པའི་སྐུལ་མ་ཞུ་རྒྱུ་བྱུང་ཅེས། ད་རྒྱལ་ཚོགས་འཚོགས་པའི་སྐབས་ལ་ཡིན་ནའི་རེད། ཡང་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་བསྐྱར་ཞིབ་བྱེད་པའི་སྐབས་ལ་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་སྒང་ལ་བསྐྱར་ཞིབ་བྱེད་པའི་སྐབས་ལ་ཨ་ནི་བོད་དོན་སྒང་ལ་ག་འདྲས་ཁོ་རང་ཚོ་ལ་སྐུ་མཁྱེན་འདི་སྒང་ལ་གནད་དོན་འདི་ཚོ་གླེང་རོགས་བྱེད། ཡར་གླེང་རོགས་བྱེད། འདི་གིས་རྒྱ་ནག་ལ་བརྡ་ལན་ཅིག་སྤྲད་ཀྱི་འདུག་ཟེར་ནས་འདི་འདྲས་ཀྱི་ཡང་དེ་ཐབས་ཤེས་དང་འདི་འདྲས་ཀྱི་ཞུ་གཏུག་ཁ་ཤས་ཤིག་བྱེད་གོ་སྐབས་བྱུང་སོང་། དེ་བཞིན་སྤྱི་འཐུས་བསྟན་འཛིན་ཆོས་འཛིན་ལགས་ནས་སུད་སི་བོད་རིགས་མི་མང་ཚོར་དམིགས་ཏེ་རེ་སྐུལ་འགྲེལ་བརྗོད་གནང་དོན་དུ། དམིགས་བསལ་སུད་སི་ལ་རང་ང་ཚོ་དམིགས་བྱས་ཞུ་བ་ཡིན་ན། ད་རྒྱ་ནག་མཉམ་དུ་ད་ལྟ་ཁྲེལ་མེད་ཀྱི་ག་ཞུ་རེད། གན་རྒྱ་ཞུ་བ། ད་ལྟ་དེ་Free Trade Agreement FTA དེ་སྐོར་ལ་ཡ་ཕལ་ཆེར་གྲོས་ཚོགས་འཐུས་མི་མང་པོ་ཞིག་གླེང་སློང་གནང་ཡ་གི་དེ་འདྲས་ཞིག་ད་ལྟ་དེ་ཚོང་གི་སྔོན་ལ་འགྲོ་བ་མིའི་ཐོབ་ཐང་ཡིན་གསུང་ཡ་ཞུ་ར། ད་དེ་ནང་ལ་ང་ཚོའི་ཞུ་གཏུག་ནང་ལོགས་ལ་ཡ་བོད་དོན་དེ་ཡིན་གཅིག་མིན་གཅིག་གླེང་དགོས་ཡོད་དེ་འདྲས་ཞུས་ཡོད། བྱས་ཙང་ད་ཡོང་རྒྱུའི་དུས་ཚོད་ལ་དེ་འདྲས་ཞིག་ཆགས་བྱས་གང་ལྟར་ཕ་གིར་འགྲོ་མ་འགྲོ་བྱུང་བྱས་མི་མང་གི་ཚོགས་ཆེན་དང་རེ་ཕ་རེན་ཌམ་དེ་འདྲའི་ཐོག་ལ་འགྲོ་བ་ཡིན་ན་ང་རང་ཚོ་མི་མང་ཚང་མའི་ངོས་ནས་དེ་ཐོག་ལ་ཡང་མཉམ་ཞུགས་གནང་བྱས་ཅིག་ཡང་གུས་པ་གསར་འགོད་པས་སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས་སུ་གཟིགས་ཚུལ་ཇི་བྱུང་བཀའ་འདྲི་ཞུས་པའི་བཀའ་ལན་དུ། སུད་སི་ནང་ལ་གནས་སྡོད་བྱེད་བསྡད་མཁན་བོད་རིགས་མི་མང་གི་ཐོག་ལ་ཞུས་པ་ཡིན་ན། སྤྱི་བཏང་གི་ཅིག་ང་ཚོ་བོད་ཀྱི་ཆོས་དང་རིག་གཞུང་ཆབ་སྲིད་གང་ས་ཅི་ཐད་ཐོག་ལ་འགན་བཞེས་སྟངས་ཡིན་ན་འདྲ། ད་ག་ནང་བཞིན་གྱི་འདི་ལ་ཅིག་ཚོགས་པ་ཁག་ཡིན་ན་མཉམ་རུབ་ཀྱི་ཐོག་ལ་ཡིན་ན་འདྲ། ད་ག་ནང་བཞིན་ད་སྐུ་ཚབ་དོན་གཅོད་རེད། དེའི་བར་སུ་འབྲེལ་ལམ་ཡིན་ན་འདྲ། གང་ལྟར་ཚང་མ་འགན་མཉམ་འཁུར་བྱས་ནས་ནི་ལས་དོན་ཡག་པོ་སྒྲུབ་ཀྱི་འདུག་བསམ་པའི་ནི་ཚོར་སྣང་བྱུང་སོང་། སྤྱི་འཐུས་རྣམས་སུད་སི་ནང་བདུན་ཕྲག་གཅིག་གི་རིང་སྐོར་སྐྱོད་གནང་པའི་བརྒྱུད་རིམ་གྱི་ཁྲོད་གཞུང་དང་གཞུང་འབྲེལ་མིན་པའི་དབུ་ཁྲིད་མཇལ་འཕྲད་དང་། དེ་བཞིན་བོད་རིགས་མི་མང་རྣམས་དང་ལྷན་འཛོམས་གནང་པ་བརྒྱུད་གཟིགས་ཚུལ་ཡག་པོ་བྱུང་བའི་འགྲེལ་བརྗོད་གནང་བྱུང་། མཇུག་ཏུ་ཚོགས་འདུའི་ནང་མཉམ་ཞུགས་གནང་མཁན་ཁག་ཅིག་ལ་དགོངས་ཚུལ་བཀའ་འདྲི་ཞུ་གི་ཡིན། ང་ཚོ་ལ་ཡང་མར་གསུང་དུས་ཙམ་པ་རྒྱལ་བའི་གི་བཀའ་དྲིན་དྲན་པ་དང་དེ་གའི་ཁོ་རང་ཚོ་གསུམ་ཆ་ལོག་གི་ཧ་ལས་པའི་ཡག་པོ་གསུངས་སོང་། འདི་གསུངས་པ་ནང་བཞིན་གཅིག་གིས་སྤྱི་འཐུས་ཀྱི་ཚོགས་འདུའི་ནང་ལོགས་ལ་ཡ་སྤྱི་འཐུས་ཚོགས་པའི་སྐབས་ལ་ཡ་ཨ་ནི་ཁོར་ཡུག་བཟང་པོ་ཅིག་ནང་ལ་ཡ་དེ་རིང་ནང་བཞིན་ཡག་པོ་བྱས་གནང་ཐུབ་པ་ཡིན་ན་དཔེ་ཡག་པོ་ཡོང་ས་རེད། འདི་མ་གཏོགས་ང་ཚོ་ད་ལྟ་མི་མང་མང་པོ་ཅིག་གི་སེམས་ལ་ཡ་རྨ་ཁ་བཟོས་བསྡད་པ་འདི་ཡ་ངས་ཡག་ཅིག་ཞུས་ཡོད། ད་འདི་གཙོ་བོ་ཅིག་ཁོ་རང་ཚོ་དེ་མཁྱེན་ཐུབ་ན་ཡག་པོ་རེད་བསམ་གྱི་འདུག་ཁོ་རང་ཚོ་དེ་ཕེབས་པ་དེ་ང་ཚོ་གསལ་བཤད་དཔེ་མི་སྲིད་ཡག་པོ་བཞག་གནང་སོང་བསམ་གྱི་འདུག་དེ་མ་འོངས་པའི་ང་ཚོ་དེ་རིང་དུས་ཚོད་ཆུ་ཚོད་དང་པོ་བར་དུ་རེད། དེ་ནས་ཆུ་ཚོད་2པ་བར་དུ་ང་ཚོ་ཕར་རྒྱང་དྲི་བ་དེ་ག་ཚ་དོགས་པ་ཡོད་དེ་གསལ་འདུག་ཡག་པོ་བཞག་གནང་སོང་ང་། དེ་ང་ཡིན་ནའི་ཅིག་དེ་སླེབས་པ་དེ་གོ་ཆོད་སོང་ཞུ་ར་ཅིག་སྤྱི་འཐུས་རྣམས་ལ་མི་མང་གི་ཁྲོད་ནས་མི་གྲངས་12ནས་དྲི་བ་འབུལ་ལམ་ཞུས་པ་དང་། མི་གྲངས་11ནས་སྤྱི་འཐུས་རྣམས་ཀྱི་ཕྱག་ལས་གནང་ཕྱོགས་ལ་མི་མང་འདོད་བློ་ཁེངས་པོ་རང་ཡོང་གི་མེད་པའི་རྣམ་འགྱུར་གྲང་ཤུར་ཤུར་བཏོན་སོང་། སྤྱི་འཐུས་རྣམས་སུད་སི་ནང་གི་མཛད་འཆར་ཁག་གྲུབ་པའི་མཚམས། འཇར་མ་ནི་ཅེཀ་སྤྱི་མཐུན་རྒྱལ་ཁབ་ནང་ཕེབས་གཏན་འཁེལ་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་ཁྱེར་ཡོ་ནའི་ནང་སྤྱི་འཐུས་ཚོས་གསུང་བཤད་གནང་སའི་ཚོགས་ཁང་དེའི་ནང་ནས་ཞུ་གི་ཡོད།